རྒན་པོ་མ་འོ་གཉིས་ཡོད་ཟེར་རེད། དེ་མ་རྒན་དེ་གི་སྣམ་བུ་བཏགས་ལྡེམ་གྱིས། དེ་གཉིས་ཐ་དེ་གི་ནི་གུར་ཅིག་འཚོ་རྒྱས། དེ་གུར་མ་འོ་གཉིས་དེ་བཏང་ལེ། ད་ཉིན་གཅིག་གུར་འཚོ་མི་གཉིས་ཐ་དེ་གི་མ་རྒན་གི་སྣམ་བུ་རྡོག་མ་གཉིས་འཐེན་ཡོང་ཟེར། ཁོ་སྣམ་བུ་བཙོང་བའི་འགྲོ་ལ་ཡིན་ཟེར་ད། ཨོ། ཨ་མའི་སྣམ་བུ་རྒྱ་གཅིག་རྡོག་མ་གཉིས་འཐེན་ཚར་སོང་ཁྱེད་གུར་སྐད་རེད་ནས། ཁོ་སྣམ་བུ་བཙོང་བའི་འགྲོ་ལ་ཡིན་ཟེར། ད་འགྲོ་མི་དགོས་ཤེས་ཅི་རུ་ཅི་ཁྲུ་མི་ཐན། ཨོ་ཡིན་ཅི་མེད་ནི་ཁོ་བཙོང་བའི་འགྲོ་ལ་ཡིན་ཟེར་ད། ཁོ་སྣམ་བུ་བཙོང་བའི་འགྲོ་ལ་ཟེར་ཏེ། མ་གཏོགས་སྣམ་བུ་རྡོག་མ་གཉིས་དེ་སྐེ་གུར་དུ་དེད། ཉི་ཁུ་གཅིག་བུད་སོང་ས། ཡ། ད་ཉི་ཁུ་ས་གནས་གཞན་མེད་ཅིག་བཙལ་ཚར། ས་གནས་གཞན་མེད་ཅིག་བཙལ་ཚར་དུས། ད་ཉི་ཐོག་ཆ་ཞིག་གི་ནགས་ཀྱི་མདའ་ལ་ཨ་དགེ་སྤྲེའུ་ཅིག་འགྱོ། དེ་གདོན་ཅི་ཞིག་སྡང་བསད་ཅི་ཞིག་བལྟས་ཏེ་ཟེར། རྒྱ་ལ་ནང་དེ། ཉི་ཐོག་ཁ་དྲོ་ལ་རྒྱ་དེ་མཐོང་རེད་ད་ཁྱེད་ཨ་དགེ་སྤྲེའུ་དེ་མི་གདོན་རོགས་ཅི་མི་བསད་རོགས་ཅི་བྱེད་ཐབས་མོ། ཨོ་ཁྱེད་དཔའ་རྟགས་མ་བྱིན་ན་བསད་ལེ་ཡིན་བྱས་ཟེར། དཔའ་རྟགས་ཡིན་གོ་ཅི་ཁྲུ་མེད་སྣམ་བུ་རྡོག་ཅིག་དཔའ་རྟགས་ཡིན་བྱས་ཟེར། ཨོ་ཡ། སྣམ་བུ་རྡོག་ཅིག་དཔའ་རྟགས་དེ་རང་ཡིན་གོ་ཟེར། ད་འོ་གུར་དེ་སྣམ་བུ་གཅིག་དེ་སྐེ་འགྲོ་དེ། ཡ་ཨོ་ཉི་ཐོག་ཆ་ཞིག་གི་ཞུ་བ་རྗེས་ཞུ་སྒང་ནང་ལ་འཇུ། ཞུ་བ་རྒྱལ་ཕེབས་ངང་དེ་ཞུ་བ་རྒྱལ་ཕེབས་ཞུ་ས་ལ་བསད་ལེ་ཡིན་ཞེས་བལྟས་ཏེ་ཟེར། ད་མི་བསད་རོགས་ཅིག་ཁ་དྲོ་ཞུ་བ་འདི་མ་བསད་ངོ་དགོས་རོགས་གྱིས་ཟེར། ད་འོ་ཁོ་ལ་དཔའ་རྟགས་དགོས་ཟེར། སྣམ་བུ་གཅིག་དེ་དཔའ་རྟགས་ཡིན། ཨོ་ཡ། ད་ཅི་ཁྲུ་ལ་མེད་ལེ་བཤད། ད་གུར་དེ་ལ་བུད་སོང་ཟེར། ད་ཅི་བུད་འགྲོ་དེ། ཡ་ཉི་ཆ་ཞིག་གི་དང་གི་ལྕགས་ཀྱི་ནང་བཟུང་ལ་ནས་མགུ་གི་ནང་བཟུང་། དང་བསད་ཅི་ཤི་སོང་ཡོད་ཟེར། ཡ་དང་དེ་མི་བསད་རོགས་ཅི་བཤད་ཟེར། ཨོ་ཁོ་དེ་དཔའ་རྟགས་དགོས་ཟེར། ཁོ་དཔའ་རྟགས་གུར་འདེམས་ཆུ་ཁྲུ་མེད་ཟེར། གུར་དེ་ནི་ཡིན་གོ་ཟེར། དང་ང་། ད་ཉི་ཁུ་ལུང་པ་ཅིག་ནང་སྡེ་གྲོང་པ་ཅིག་གི་ནང་རྩིབ་སོང་ཟེར། སྡེ་གྲོང་པ་ཅིག་གི་ནང་ཚོང་པ་ཆེན་པོ་དེ་ཀ་གྲོང་ཕྱུག་པོ་ཅིག་ཡོད་ཟེར། ད་དེ་སོང་ཆུ་སྒང་ཁ་ཆུ་སྒོ་ཆུ་སྒང་ཁ་ལ་སོང་དེ་ཉི་ཁུ་དེ་རང་བསྡད། གྲུ་ཟ་ལྷུང་། གྲུ་ཟ་ལྷུང་དེ་ཡ་ཕི་ཤི་ཚུལ་ཤི། ད་དེ་རིང་འོ་འདི་ཉི་ཐོག་འདི་ནང་བལྟས་དེ་ཟེར། སྤྲུལ་སྐུ་ཁ་གཙོ་བོ་བལྟས་དེ་ཉི་མ་ཁུར་ཉི་ཐོག་རིག་མ་ཉི། འདི་རྐུ་མ་བྱས་པ་འདྲ་ཞིག་ངོ་མ་རེད་ཟེར། ལུང་པ་འདི་རང་མ་གོ་ཤེས་ད་དེ་སོང་། ཉི་ཐོག་ཚོ་ད་ཁ་བཟུང་། ཨ་ཡ། སྒོ་ལྕགས་ཅིག་ནང་ཡོད་ཨ་ཙི། སྒོ་ལྕགས་དེ་རྐང་མ་ཅིག་གི་ཚོ་ད་ཁ་རྗེ། ཨ་ཡ་ཀོ་བ་ཅིག་གི་རྗེ། ཆུ་ཤིང་ཅིག་ལ་འཕོངས་འཕོངས་ཟེར། ཉི་ཐོག་རྐུ་མ་མེད་ཟེར་ས་མ་ཡ་སུ་གོ་ཅི་ཟེར་ས་མེད། ཆུ་ལ་འཕོངས་འཕོངས་ཟེར། ད་ཅི་བྱེད་དེ་ཆུ་ནང་གཅིག་ཁུབ་འགྲོ་དེ་ཆུ་གཅིག་ཁུབ་འགྲོ་དེ་གཅིག་ཁུབ་འགྲོ་དེ། ཨ་རོ་ད་ཅི། ཆུ་གཙང་ལག་ཅིག་གི་ནང་ཉི་ཁུ་ཐོག་ལ་ཐེམ་སོང་སྒོ་ལྕགས། དེ་རང་ཐོག་བསྡད་དུས། དེ་ཀོ་བ་གཡོག་ཟ་གི་མགོ་ཐོན་ལས་ཟོང་ཚན་པོ་ཅིག་ཀོ་བ་ཅིག་གཡོག་ཟ་ཚིག་འཛུལ་ལས་འཇར་བསྡད། ཞུ་བ་ཚིག་ཟ་ཡི་སོང་ཟེར། ཞུ་བ་ཅིག་ཚིག་ཟ་ཡི། ཞུ་བ་ཚིག་ཟ་ཀོ་བ་ཁུང་ཕུ། ཀོ་བ་ཁུང་ཕུ་འདི་གཉིས་གྲུ་མ་འདྲེ་གྲོ་སྒོ་ལྕགས་ཁུང་། གཉིས་གྲུ་མ་གྲོ་ཨོ་ཁོ་སོ་ལུ་མི་གཉིས་དེ་རང་བརྩི་དེ། ཡ་ཞུ་བ་ཧོར་གྱི་ཕོ་སྤོང་ཟེར་དེའུ་དེ་ནས་པེ་ཇུ་སོས། ཨ་དགེ་སྤྲོ་ཤོག་ཁོ་རེ་དེ་ཁོ་ཤོག་ང་ཚོ་སོ་ལྷོམ་དེ་འདྲ་བྱས་ལེ། ཨོ་ཡ། སྒང་ནང་ཕུ་རང་རྩེ་སྒང་གི་བྱས། ཞུ་ཨ་དགེ་སྤྲོ་ཨ་དགེ་སྤྲོ་དང་ཉོ། ཁོ་རེ་སོང་སྟེང་འདྲེབ་སོང་ཟེར། ད་ཅིག་འདྲེབ་དེ་ད་ནས་སོང་སོང་གི། ད་ཞེ་ད་དེ་དེ་སོང་ལེ། ཨོ་ཡ་ཨ་དགེ་སྤྲོ་གི་པ་ཞོག་ད། ཀོ་ཤེ་མི་ནང་མ་ཧྲེ། དང་གི་ཁུ་སུ་ད་སྒོ་ལྕགས་ཕུ་ནང་མ་དེ་གཏོར། ད་ཉི་དེ་ཁྲིད་སྙེབ་སོང་ཟེར། ཉི་དེ་ཁྲིད་སྙེབ་སོང་ཟེར་ད་ཅི་བྱེད་ད་དེ། ད་ཁྱོད་རང་ཁྱེད་ཅི་རེད་ཟེར་ཁོ་དེ་འདྲ་རེད་ད་ཁྱོད་རང་འདྲ་མ་བྱེད་ཟེར། ཁྱོད་ཕ་ག་ཕུ་ནང་འགྲོ་དོ། དེ་ནས་ས་ཞིབ་མོ་གྲོ་མོ་གི་ཕུ་ནང་བསྡད་དོ། ཁོང་རང་གི་དེང་དང་ཁྱེད་ལ་ཟ་ལི་གི་སྤྲོ་མི་དགེ་ལི་གི་བློ་ཐག་ཅིག་ཕེབས་ཀྱི་ཟེར། ཧ་ཡ་ཟེར་དེ་རང་ཟེར་ཟེར། ད་ཕི་ཤེས་ཚུལ་ཤེས་ཨ་དགེ་སྤྲོ་དེ་འདྲ་ནང་བྲེལ་ཤེས་རྡོ་འཇན་འཇན་ཞིག་ཁུ་ཚུར། ཆུ་རྡོ་ལོ་ལོ་འཇན་འཇན་ཞིག་ཁུ་ཚུར། ད་ཁྱོད་རང་ཨེ་འདི་དེ་ད་ཚ་ར་གྱིས། དེ་ནས་ཨེ་འདི་གསོ་བ་ཚད་ཅིག་ད་ཁྱོད་རང་ཟ་རྒྱུ་ཡག་ཤོག་གྱོན་རྒྱུ་ཡག་ཤོག་རྒྱུ་ཡག་ཤོག་ཨོ་ཅི་དགེ་དགའ་ཡག་ཤོག་ཅིག་ཁྱོད་རང་དེ་འདི་གསོ་བ་ཐོག་ལ་དེ་རང་གཉིད་བསྡད་དོ། ནང་ང་ཁྱེད་འགྲོ་བསྡད་རེད་བཤད་སོང་། ཨོ་ཡ་བཤད་སོང་། ཡ་ཉི་ཁོ་དེ་འདི་ཤི་ཡ། གསོ་བ་ལྟ་ཉིན་ཕྱི་ནང་ན་དེ་འདི་ཡི་ས་གནས་དུ་རང་ཁང་པ་རེད་བསྡད་སོང་ཡ། ཟ་རྒྱུ་གྱོན་རྒྱུ་རེད་བསྡད་སོང་། ཕྱུག་པོ་ལ་ཅི་འདི་མེད་མི་ཞིག་ཕྱུག་པོ་གྲོང་མོ་ཞིག་བསྡད་སོང་། ཡ་ཉི་ཁོ་དཔེ་རྒྱལ་སྟབས་དེ་ནས་ཡ་ཅེ་ཅེ་ཉི་ཁོ་ཅི་དགེ་དགའ་དེ་སྨན་ལོང་དེ་དེ་ཤི། ད་དེ་གྲོང་པ་དེ་རུ་གོབ་སོང་སི་མི་རང་ངེད་རང་མཐོང་ཐོབ་མི་ན་ལས་ལུང་པ་འདྲ་མི་རང་འདི་གྲོང་པ་ཡས་མི་ཉུང་སར་ཕྱུག་པོ་གྲོང་མོ་ཅིག་ད་རེས་དེ་ཀ་ཆོག་བསྡད་གྲོང་། ད་རེས་གང་རེད་བཤད། ད་ཟས་འགྲོ་དགོས་བཤད་དེ་ནི་མི་ད་ལྟ་ཡི་ཙི་འོང་སི། ཉི་ད་དང་ཨ་ལི་ཏིན་ཙི་དེ། ཁྱེད་ཅི་འདྲ་ཡིན་གང་རེད་བཤད། ཁོ་འདི་རྡོ་འདི་ཅིག་གིན་འདི་ཟེར་དང་དུ་ཨ་དགེ་སྤྲུལ་དུ་ཞུ་བ་གནང་གི། དེ་འདྲ་སྨན་ལ་ཐོག་ཏུ་བཏིང་དང་དེ་རི་རྒྱལ་ཟེར་ད་ཁོ་དེ་འདྲ་ཞིག་རྙེད་ད་ཟ་ཁོ་དེ་འདྲ་ད་ནང་རི་དང་འགལ་བཤད་ཁ་ཚིག་གི་ནི། ཡ་པི་ཤི་ཚིག་ཤི་ད་རེས་དེ་ཀ་ཕྱུག་པོ་དེ་སོང་གི། ཨོ་ངས་ཚོང་རྒྱག་པ་དགོས་ཟེར། ཨོ་ཁྱེད་ལ་རྒྱུ་ཟ་མ་གི་གོ་ཟེར་ཅི་ཟ་ལ་དྲི་ངས་སྤྲད་ཆུ་འདི་རྡོ་ནི་ང་ལ་སྤྲད་ཟེར་གི། ཡ་བཙན་པོ་ཞིག་དང་རྡོ་ཁུ་ཁོབ་སོ་ཟེར། ཡ་ནི་ཁུ་རྡོ་ཁུ་ཙ་དང་ཉོ་ཁུ་ལ་ནི་ཅི་ཅི་གི་གོ་ཟེར་ཅི་ཟ་ལ་དྲི་ཚུ་མི་སྤྲད་ཟེར། ཡ་སྤྲད་རྒྱུ་ནི། ཡ་ཉེ་ཁེ་ནི་སྨན་ལོང་དེ་རང་ཡོག་རྩེ་ཚ་དུ་ཁོ་ཕྱུག་པོ་གྲོང་མོ་འོང་བ་ཁོ་ཟེར་ཉེ་ཁེ་སྨན་ལོང་དེ་དུ་ཁོ་རུ་ལེན་ཡོང་དེ་རེད། ཨོ་ཡ་ད་རེས་ཁྱེད་ཁ་ཚོད་དེ་ཉི་དེར་ཅ་ལག་སྤྲད་ན་ཚུར་འོང་བ་ཁོ་ཟེར། ནོ་ང་ཚིག་རེད་ཉོ་ཁོ་ནི་ཕ་བོང་ཁེ་མི་ལོང་རོ་ཁ་ཟེར་དེ་དེ་ཅི་གྱེར་མ་ལོག་བསྡད། ད་ཅི་ཞིག་ཅི་ཁྲུ་མེད་ལྟ་དེ། ཡ་ད། དང་དུ་ཞུ་བ་དང་ན་རྩ་འོང་ཟེར་ནས་ཁྱེད་ཅི་རེད་དེ་ཟེར་ཙང་ཁྱེད། ངུ་འབོད་གྲོང་མོ་རྒྱལ་ཉོ་ཁོ་ངུ་ཨེ་ལོང་ཚེ་བཤད་དེ་ཁྱེད་ངུ་དགོས་ས་ཅི་རེད་ཟེར། ཁྱེད་ཕྱུག་པོ་གནང་གི་ཟླ་བ་ཞིག་གོ། ཁྱེད་ངུ་དགོས་ས་ཅི་རེད་ཟེར། ཁོ་དེ་འདྲ་ཞིག་རྡོ་འཕྲོག་གོ་གོ་ཁོ་དེ་འདྲ་རེད་དེ་བཤད་ཟེར། ད་དེ་འདྲ་མ་རེད་ཟེར། ད་ངེད་རང་ཚང་མ་ཡོང་མ་བས་འགྲོ་དུ་ལོ་ཡ་བཤད་ཟེར། ད་ཞུ་བ་ལ་ལོ་ཡ་ཟེར། ད་དེ་ཀ་དེ་ག་ན་རེད་ང་ཁྱོད་དེ་ཉི་མ་ཀོ་ཡ་འཕེན་ཡོང་ས་གི་དེ་ཉི་དེ་ག་ན་རེད་ཉི་མ་སུ་འགྲོ་བཤད། ད་ཉི་ཁེ་དང་ཁྲི་ཨ་དགེ་ཁྲི་ཁྲི་ཞུ་བ་ཁྲི་ཨའི་པེ་དེ་ད་རེ་དེ་ཀ་དེ་ཚོང་ས་རྩིབ་སོང་ཟེར། ད་དང་དུ་དེ་ཚང་ལས། ཨོ། ཨ་དགེ་ཕྲུག་ངས་ཁྱོད་སུ་མགྱོགས་དེ་ཟེར་ཞུ་བས། དེ་ཀ་ཕན་དེ་ཚང་ཅི་རེད་སེང་གེ་ཁྱེད་ཉན་འོང་ཟེར་ཞུ་བ། ཨོ་ཡ་ཞེ། ད་ཉོ་ཁུ་ག་ན་ཡིན་ན་ཁྱེད་དེ་ཀ་དེ། ཤིང་རྩི་ཁེ་རི་རྡོ་ག་ན་ཡིན་ན་ཞེས་སོང་ཟེར་ཁ་དེ་ལམ་མེད་ཟེར། ཆུ་སྒོ་ཁ་མི་ལོང་ལ་ནག་མོ་མོ་པོ་དེ་བཀྲུ་བཤལ་ཞིག་ལ་དུས་དེ་ནས་འདྲ་མི་འདྲ་ཞིག་བསྡད་ཟེར། ཞུ་བ་ཁ་ལས་རྗེས་སུ་ཆུ་སྒང་ཁ་རྒྱུས་སུ་ཅི་ཟེར་གྲོགས་ཉན་རེད་ཟེར་ནས་གོ། དེ་རང་རྒྱུས་སུ། ད་ནག་མོ་ནང་གི་ལ་སེ་ཡ་སེ་དུ་དེ་ནས་ད་ཉི་མ་དུ་དེ་ནས་ཉི་ད་ཡུན་ཁ་ཤས་ཅི་བཤད་ཁྱོད་རང་པོ། ཨ་ཡ་དེ་ཉི་དེ་ནས་ཅི་འདྲ་ཅིག་ད་ཟེར་ན་མི་འདི་ལུང་པ་འདམ་རང་ཤོག་པོ་གྲོང་མོ་ཞིག་བསྡད་ཟེར། ད་དེར་ཅི་རེད་ཟེར་དུ་རྡོ་བཞེས་ཟེར་ཟེར། ཨོ་ད་དེ་ནི་ངེད་ཚོ་དེ་དང་ཚོང་དཔོན་གྱི་དེ་དང་དེ་རྡོ་དེ་ཁུར་གྱི་སྙན་ལ་རེད་པ། དེ་ནོར་བུ་ཡིན་ཟེར་པ། ད་རེས་ངེད་རེ་ནང་ཡུལ་སྐོར་འདི་དེ་ནི་ཕྱུག་པོ་རེད་ཟེར་དེ་འདི་ཡིན་གྲོགས། ད་ནང་འོང་ནང་གི་དེ་དེ་བཀྲུ་བཤལ་ཞིག་ཨ་རྒས་ཟེར་ལ་སི་ཡིན་སི། ད་ཞུ་བའི་ཉན་རེད་ད་ད་ཅི་ཟེར་གྲོགས་ཉན་རེད། དེ་ནང་བ་ཅི། དེ་ད་དེ་རྡོ་དེ་ཅི་འདྲ་ཡ་ད་ཟིན་ཟེར། རྡོ་ནང་ལོག་རྒྱན་རྒྱན་ཅི་ད་ཡ་ཟིན་གྲོགས་ཟེར། ད་ཡོང་མོ་ན་ཟེར། དེ་སུ་ཅི་འདྲ་ཞིག་དགོས་ཡ་ད་ལ་ཡིན་ཤེས་ཟེར། ད་རྡོ་དེ་ནང་། བདག་ནི་དང་ཁོང་སྟེང་དེ་ཚོ་ཤག་གི་བུང་བ་ཡ་རེ་ཞིག་ད་འདི་ནང་དུ་རང་འབྲུག་གི་རྣམ་པ་སྣ་ཚོགས་ཀྱི་ཡོག་གོང་ཟེར། དེ་འདི་ཐོག་ལ་མདའ་ཐོག་ཚོ། ཨ་ད་དེ་རྡོ་དེ་དེ་ནི་མི་རྟོགས། ད་འདྲ་ཞིག་དགོས་དེ་དེ་ཚོ་དེ་ནི། ཅི་ཡིན་ན་སྨན་ལོང་དེ་ལས་དེ་ནི་དུ་ནས་ཤེས་དགོས་དེ་ནང་སྔར་དེ་འདྲ་དེ་ཚོ་ཡུལ་ལུང་པ་དེ་རི་བསྡད་ཡ་ལེ་རེད་ཟེར་ལེ་རེད་ཟེར། ད་ནང་མོ་ནང་གི་ལ་སི་ཡིན་ཟེར། ཡ་ནི་ཤེས་ཞུ་བ་ཁོ་ཚ་རེད་འོང་ཡ། ད་ཕི་འདྲེ་ཞུ་བ་ཕི་འདྲེ་ཟེར། རྡོ་དེ་འདྲ་ཟེར་སོང་ཡ་གྲོགས་དེ་འདྲ་ཨེ་འདྲ་ཚོང་ཁུ་ཡ་གྲོགས་ཟེར། ད་རེས་རྡོ་དེ་དེ་འདྲ་ཁུ་ཡ་གྲོགས་ཟེར། ད་ཅི་དགོས་རེད་གང་དགོས་ཟེར་ད་ཤག་གི་བུང་བ་དགོས་ཡ་རེད་ཟེར་གྲོགས་ཟེར། ད་ཨ་དགེ་ཕྲུག་ཞུ་བ་གཉིས་གཅིག་འདྲེབ་སོང་ཟེར་ཙོག་སོང་སྟེང་སྒོ་ལ་བུང་བ་སྒོ་ལ་འདྲེབ་སོང་ཟེར། ད་གོ་གོང་ནོར་མ་ཐོགས་ཟེར། ད་ པ་ཅི་བོང་སྐད་ཤོག་ལ་ནི་བྱི་བ་བོང་བའི་ནང་འཛུལ་སོང་ཟེར། བྱི་བ་བོང་བའི་ནང་འཛུལ་ཚར་དུས། ནི་ཤེས་བལྟས་ས་རྡོ་དེ་འདི་ནོར་བུ་ཡིན་ཟེར་ལ་ཤེས་ར་ཏན་ཏན་ངོ་མ་འདྲ་རི་ལ་ཧེ་ཆགས་བསྡད་ཟེར། ཨོ་བོང་བའི་ནང་ལ་ཏན་ཏན་བྱས་ཟེར། ཅི་ཞིག་ལྟ་དེ་ལིལ་གཅིག་བཀོད་དགོས་ཟེར། བོད་ནང་ལ། ཡ་ད་ཁོ་རོ་ལི་གི་ལོ་ཆུ་དྲི་མིན། ཕི་ཏ་ག་བྲིས་སོང་ཟེར་ཨ་གི་བྲིས་ཟེར། ཨོ་ད་དེ་འདྲ་ཞིག་གདོང་དེ་འདྲ་ཞིག་ཤོང་གང་གིས། ལིལ་གཅིག་པུ་ནི་བཀོད་གང་གིས། ང་འགྲོ་བལ་ལོ་ཡ་ས་མི་ད་ང་རྡོ་ལ་ཡ་ལ་མ་རི་བྱས་ཟེར། ད་ཅི་བྱེད་གང་བྱེད་ཟེར། ད་ལ་དེ་ན་མ་དེ་ན་མ་ལན་ཟེར་ད། ད་ཕྱིར་སུ་འཇོག་བསྡད་དོ། ཁོ་ལོ་ཡ་ཟེར་ཞུ་བས། ད་ལོ་ཅི་ཟེར། ད་དེ་ནས་བ་དེ་ཏོ་ཚོང་དཔོན་བཟའ་ཚང་ནི་ཉེ་ས་ཉོ་གི་ད་ལོ་ཀ་ན་ཉེ་དེ་སྐྱེ་འཛུབ་སོང་ད་ལོ་འཛུབ་སོང་། ད་ལ་ནི་ན་མོ་ཉེ་ད་ས་ད་འོ་དེ་ནས་ནི་ཚོང་དཔོན་ར་བ་ཆེན་སེམས་དེ་ཡིན་ས་སྐྱོ་དོ་ར་བ་གྲོང་། སྐྱོ་དོ་མགོ་ར་མགོ་ར་གྲོང་མོ་བྱས་གོ་ཟེར། ཡང་ཞུ་བས་ནི། བཟའ་ཚང་གཉིས་ཀྱི་སྐྱོ་དོ་ཐམས་ཅད་ཏིག་ཏིག་གོ་དེ་ཉི་མ་དེ་ནི་བ། གཙང་ཞིང་འདྲ་ཞིག་བསྒྲིག་དགོས་སོ། ཕྱི་ནང་བ་ཡང་ལོང་དུས། ར་བ་ཆེན་གྱི་ར་བ་བཅད་ཚར་ཡ་སོ། ཡ། ད་ཐེངས་ཆོག་གོ་ཅི་རེད་གོ་འོ་ནི་ཁོ་མོ་རང་ཉན་སུ་ཆུ་གོ་ཀ་ལོང་ནང་བ་དེ་ནང་བཤད་འགྲིག་སོང་འོ་ཆུ་གོ་ཀ་ནས། འོ་ད། མདོག་སོང་། འོ་ཡང་ར་བ་ཆེན་གྱི་སྟེང་དང་མགོ་སྔས་སྟེང་དང་ཞུ་བ་འོང་ལེ། ཇི་ལ་ཆེན་ཀ་བཅད་འགྲོ་ཚར་ལེ་ཟེར་གྲོ། མོ་དེ་རྩིས་ཤིག་དགོས་ལེ་ཟེར་སེང་གེ། འགའ་རེ་ནས་མ་རེ་ཡང་ལིལ་བཀོད་དགོས་ན་ད་ཕན་ལེ་ཟེར་སེང་གེ་ཟེར། དེ་ནས་ལིལ་བཀོད་དགོས་ཀྱི་གྲོ་ཟེར། ར་བ་ཆེན་མགོ་སྔས་ལིལ་བཀོད་ཀྱི་གྲོ་ཟེར་གེ། ད་ཉེ་ཁུན་ཚ་དེ་ཟེར། ད་ཉེ་སོང་ལིལ་དང་བཀོད་འགྲོ། ད་ཤི་ཉེ་ཁུ་ད་ནས་མ་འདྲེ་བུ་འབངས་སུ་སོང་སྤོང་བ་མགོ་འདྲེ་ལེ་ནི། ད་དེ་དེ་ལིལ་ཁྲིད་འགྲོ་ཚ་ཟེར་ར་བ་ཆེན་མགོ་སྔས་མེད། ད་འཕེལ་རྒྱས་སུ་ཉེ་ཁེ། ཨ་དགེ་ཕྲུག་ལ་བཤད། ལིལ་ཁྲིད་འགྲོ་ཚ་ཟེར་ཏེ། མདའ་དང་མགོ་ལ་འགྲོ་གང་ག་ཁེ་མདའ་དང་མགོ་ལ་ལན་ལི་ལོ་ཆུ་ཁྲི་མིག་ཟེར་ད། ཁེ་མདའ་དང་མགོ་ལ་ལན་ལི་ལོ་ཆུ་ཁྲི་མིག་ད་ཅི་དགོས་རེད་བཤད། ཨ་དགེ་ཕྲུག་ཁྱོད་མདའ་དང་ནས་མགོ་ལ་བཙུགས་དགོས་ཟེར་ནས་ཤ་ལ་ཤོར་ཁོག་དང་འདྲིས་བུང་རེད་བཤད་ཟེར་མདའ་དང་། ཨོ་ཡ་ཤེས། ད་འུ་དེ་ནས་མདའ་དང་ཨ་འདྲེ་ཞིག་བཙུགས་ས་ཡང་ནས་ཨ་རེ་མཚན་ནང་གོང་ནས་ཨ་རེ་ཤེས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 ་ནས་ཨ་དེ་དེ་དེ་ཚོ་ཡུལ་གི་བཙུགས་ས། པ་ཅི་མདའ་དང་ཨ་འདྲེ་ཞིག་འདྲི་ལ་ཐལ་བོང་ཟེར། ད་མདའ་དང་འདྲི་ལ་ཐལ་ཞིག་དེ་ཁའི་རྡོ་ལ་མི་ཆོག་དེ་ཅི་བྱེད་ཟེར་ད་འོ་པི་ཆ་རྒྱག་ཡོད་ཟེར། ད་ཅོ་རུ། དེ་འདི་མདའ་དང་གི་དེ་དང་ད་མཚན་ན་ང་ཡ་ཟི་དེ་འདི། འོ་ཡང་སྣེ་མོ་ཐེག་ལེ་ནས་ང་སར་ཁྲེལ་ཁོག་དོ། ང་བྲེལ་གོ་ཆོ་ཟེར་ཁུང་ལོང་ཚོས། ཨ་ཡ་ཁྱོད་རང་འདི་ཁུང་ཧ་ལས་གྲོང་མོ་ཅིག་སོང་གི་ཅིག་ཤོག་ཤོག་ཟེར། ཨ་ཡ་ནས་གི་ནི་ནོར་པའི་ཤོག་སི། ད་ཨ་དགེ་ཕྲུག་གི་ཤེལ་པའི་བོང་སྐད་ཤོག་སི། ད་ཁུང་མི་འདྲ་འདྲ་ཟིག་དེ་ལ་ཐེ། ད་ཉེ་གི་ཤེལ་དེ་དེ་འདྲ་མདའ་དང་སྣེ་མོ་ག་ལེ་ཁུ་རྒྱུ་སྤྲད་པོ་ཟེར་ནས། ད་སྤྲད་པོ་ད་ཉེ་གི་ཅིག་འཐེན་པ་འགྲོ་དེ་དེ་ད་ཅིག་འཐེན་པ་འགྲོ། རྡོ་ལ་དེ་ནི་ལེན་སོང་ཟེར་ཉེ་སོང་ནི། ད་རྡོ་ལ་མེ་རྒྱུས་སུ་དེ་དང་དང་དེ་དང་ལ། ཨ་ནི་ནི་ལ་བཤད་ད་ནོར་བུ་ཚུར་ལེན་ཚར་ཟེར། ད་གང་ཉིད་དེ་དང་སྤྲང་མོ་བཀའ་དྲག་ཟེར་མཚན་ནག་མང་པོ་སོང་ཟེར་སྤྲང་མོ་བཀའ་དྲག་ད་ངེད་གཉིས་རང་མི་བསྡད། ད་རེས་ཆུ་ཕ་ཁ་བེད་འགྲོ། ཨོ་ད་རེས་དེ་དང་ཕི་ཟེ་སྤྲང་མོ་གྱི་བེད་འགྲོ་མི་ཟེར་རེད་མ་རེད་བཤད་སོང་། ཨོ་ཡ་བཤད། ད་ཅིག་བེད་ཟེར་ད་ཁྱོད་ར་ས་བཙན་ཟེར། ད་ཞུ་བ་ཁོ་ནི་མ་རྒྱ་དེ་དང་སྤྲང་མོ་བཀའ་དྲག་ཟེར་ད་གཉིད་ལས་ཡིན་ཟེར་ཐང་གི་སྣ་ཞོ་ལ་འཛུལ་གཉིད་བསྡད་ཟེར། ཨ་དགེ་ཕྲུག་གི་དེ་སྤྲང་ལས། ཨོ། ནོར་བུ་དེ། ཁ་ནང་འཇུ། ལག་པ་གཉིས་ཀྱིས་འདྲི་བྱས། ཁ་ལག་པ་གསུམ་གྱིས་འདྲི་བྱས་ཁུར། དང་དེ་འཁྱེར་ཟེར། ད་དང་ཁྱེར། ད་ནི་ཆུ་ཕ་ཁ་དང་ལེན་ཆི་ཤི་ཐེ་ཤི་ད་ནོར་བུ་ཁུ་ཐེ། རོ་ཆུ་གུང་ཚེ་དང་གི། ང་ཤེ་ཨེ་ཤེ་དུ་ཁོ་རེ་ནི་ཤེ། ཤེ་ཆེ་སེམས་སུ་ཅི་མེད་ཞུ་བ་གནས་དེ་ལ། ཡ་ཨ་དགེ་ཕྲུག་གི་ཆེ་སི་ལོ་ལ་མ་ཁ་ནང་དུ་རྡོ་དང་འཇུ་འདྲི་ཤི་འཇུ་དེ། ང་ཤེ་ཨེ་ཤེ་དུ་ཆེ་ན་ཆེ་ཅི་ཆུ་ལོང་མེ་མེ་ར་ན་ཤེ་སི་གི། ཨ་ད་ཆུ་ཨོ་ཤེ་ཆེ་ཟེར་རྡོ་དེ་ཆུ་ལོང་ལོབ་སི་སི། རྡོ་ཆུ་ལོང་ཕན་ཚ་ལ་ཉེ་གི། ཡ་ཕ་ཀ་ཙེ་དེ་ད་དེ་དེ་རང་ཞུ་བ་གཉིས་ཟེར་ད་ལན་གཉིས་བསྐྱར་ཟློས་ཤི་ཚར། ཨོ་དེ་རྡོ་ལ་ནི་དེ་དང་ཆུ་ལོང་ཕན་ཚ་ལ་རེད། ད་ཅི་དགོས་གང་དགོས་ད་ཅི་སྤྲོད་ད་མི་ལན་ངོ་མ་རེད་ཟེར། ད་དེ་ལྟར་ཕྱིར་སུ་མི་ལ་བསྡད་བསྡད་དུ་ཞུ་བ་ཁོ་ལོ་ཐ་ཡེ་ཟེར། ད་རེད། ད་ཅི་རེད་ཟེར་དེ་དང་ད་ཉེ་གི་ཁྱོད་ཁ་ལ་དེ་ཡང་ཕྱི་ཉི་མ་ཉི་མའི་རིང་གུ་ཙིག་ཙིག་ཟེར་གཅིག་རྒྱུག་གོ་དུས། ཆུ་མགོ་རྡོ་ཐང་ནས་ཙིག་ཙིག་ཟེར་གཅིག་རྒྱུག་གོ་དུས། ཅི་འདི་མེད། དེ་ཆུ་ནས་ཚོང་མ་བརྩི་ཁྱེད་དེ་རེད་ཅི་ཟེར་རེད་འུ་སྒྲ་གྲོང་མོ་ཅི་རེད་དེ་ཟེར། ཧ། ཁྱེད་རང་ཤེས་ལ་མ་རེད་མེད། ཉི་མ་ལྡན་གི་འདི་ཆུ་བཀང་ལེ་རེད། ཨོ། ཆུ་བཀང་ཚར་དུས་དེ་དང་སྲོག་ཆགས་ཁྲི་མུ་ཏེ་ཞེ་ཁ་རུ་ཤི་ལ་རེད་ཟེར་ད། ད་ལྟ་ཤི་ལ་ར་ཁོ་དེའི་རྫུན་སྔགས་ཀྱི་བསྡད་ཆུ་ཁྲི་མི་ཤེས། ཨོ་ཡ། ད་གཅིག་ཕན་ལ་ཟེར་ཏེ། ད་ཨ་ནི་ཡང་ཆུ་འདི་མི་བཀང་ཟེར་གི་དེ་དང་རྡོ་ཡི་མཆོད་རྟེན་གྱི་ཡིན་དགོས་ལ་རེད་ཟེར་རྡོ་མཆོད་ཡོ། ཨོ་རྡོ་བརྩིག་གི་ལ་རེད་ཟེར་ཨ་ནི་ཡང་བརྩིག་དགོས་དང་དེ་ལན་ལ་རེད་ཟེར། ཡིན་ཡང་སྲོག་ཆགས་ཐམས་ཅད་གཅིག་སྐྲག་པ་ཨ་ནི་མཆོད་རྟེན་ཡིན་དོ་ཡིན་རྡོ་མཆོད་དུ་ཡིན་དོ་ཡིན། ད་རྡོ་ཁུ་བོ་ཁུ་བོ་ཟེར་ཟེར་ཁོས་བརྩིགས་ཆོག་ཟེར་ཞུ་བ་ཐུབ་བསྟན་ཕྱི་རྒྱུད་ནང་རྒྱུད་སྲིད་པ་ཟེར། ཡིན་ཡང་སྲོག་ཆགས་ཆེ་ལས་ཆེན་ཁག་གི་གཅིག་ཁུ་ཚུ་རྡོ་གི་ཁུ་ཚུ་ཆུ་ནང་ཚུ་རྡོ་ནི་ཚུ་ཁུ་ཁུ་ཟེར་ཏེ། རྡོ་གཅིག་ཁུ་ཁུ་ཁུ་དེ། དེ་མིན་མཆོད་རྟེན་འདྲ་ཡོད་ཐོག་ཐོག་གི་རི་ལ་ཐལ་ཨ་ཟེར། རོ་པ་ཅི། དབྱེ་བ་དྲང་མོ་ཅི་སྦ་རྒན་ཤིན་ཏུ་ཏིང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 ་ཆེ་བ་ཅིག་གི། ད་རེས་ནོར་བུ་དེ་རྡོ་དེ་ཁུ་ཚུར་བླངས་རྡོ་འདི་ཡི་ཆེད་ཀྱི་དེ་སྔས་སྐྱིའུ་མ་བྱུང་ཟེར། རྡོ་རྒྱུ་མོ་དྲང་མོ་ཅིག་འགས་ཟེར། ཨེ་འདི་རྒྱུ་མོ་དྲང་མོ་འགས་ཟེར་ནི་ཁུ་ཚུར། ཨ་ཡ་ཟེར་ད་ནི་ཁི་དེ་ལན། ད་ཤན་ལ་མ་རེད་ད་མེད་ཟེར་ཧོ་ཟེར་ད། དེ་ཟེར་ད་ནི་ཁི་དེ་འདི་རྡོ་དེ་ཉི་སོང་སོང་ལན་ཧོ་ཟེར་ཕི་ཟེར། དེ་ཉི་དེ་དེ་ད་ས་གི་ནས་ཀྱི་ཁྲེས་ཟིན་ད་ཁྱོད་རིགས་དེ་ད་ཨེ་འདི་གི་ལོངས་ཤེས། དེ་ད་རེས་འཇིག་རྟེན་གཉིས་ཀ་མ་བཞེས་ལྷ་ཆུ་མ་བཞེས། ཁྱེད་དེ་ད་སྲོག་ལན་གྱི་དྲིན་དེ་འཕྲད་ལ་ཡིན་པ་དེ་ད་ཁྱོད་རིགས་ཤེས། མ་དང་དགུང་དུ་མྱོང་། འདུས་པའི་དགའ་ཆོས་ཁུ་ལ་ཡིན་ཞེས་དེ་ཉིད་ཀྱི་དེ་སྤྲད་ཁོ་རིགས་ལྡན་ཟིན་དེ། ས་གནས་ཁ་ཁ་ཅིག་ལ་ཁོ་རིགས་གཞིས་ཆགས་བསྡད་བཅུག་དེ་དང་དུ་ཨ་དགེ་ཕྲུག་ན་དེ་འགྲོ་ཚར་ཟེར། དྲིན་ལན་སྤྲད་ལོ་རྒྱུས་དེ་འདྲ་རེད་དང་དེ། ད་ལྟ།